ཨོ། ང་། ཨོ། ཇ། ཨོ། ཇ། ཨ་ནི། ཨོ། ཉ། ཇ་བྱས་ཨ་ནི། ཉ་བྱས། ད། ན། ན། ཨོ། ན་བྱས། བ། བ་བྱས། བ། བ་བྱས། ན། མ། མ། མ་བྱས། བ། བ་བྱས། ཟ། ཟ་བྱས། ཡ། ཡ་བྱས། ར། ར་བྱས། ཞ། ལ། ལ་བྱས། ཤ། ཤ་རེད། ཤ་བྱས། ཤ། མཐའ་མ་དེ་ག་རེ། ས། ས། འོ་ཡ། ཐུགས་རྗེ་ཆེ། ཡ། བསྟན་འཛིན་ལྷ་མོ་གཅིག་ཀློག་དང་། བསྟན་འཛིན་ལྷ་མོ། ག། ཨོ། ང། ཨོ། ཆ། ཇ། ཉ། ན། པ། ཕ། མ། བ། ས། ཟ། ཡ། ར། ལ། ཤ། ས། འོ་ཡ། ཐུགས་རྗེ་ཆེ། འོ་དེ་བྱས། ཡ། དེའི་རྗེས་ལ་དགྲ་འདུལ་ཀུན་བཟང་། དགྲ་འདུལ་ཀུན་བཟང་། དགྲ་འདུལ་ཀུན་བཟང་ཀློག་དང་། ག། ག་རེ་ཀློག་དང་། ཤ། དང་པོ་དེ་ཡི་དང་པོ་དེ། ཤ། དང་པོ་དེ་ག་རེ་རེད། དང་པོ་དེ་ཁ་རེད་བ། དགྲ་འདུལ་ཚོ། དང་པོ་དེ་ཁ། ཁ་བྱས། གཉིས་པ་དེ་ང་བྱས། ཨ་ནི་ཆ། ཆ། ཆ། ཇ། ཇ། ཉ། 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 ན། ན། ཕ། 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 བ། ཨོ་ནི། བ། ཨོ། མ། ཨོ། ཨ་ནི། བ། བ། ཨ་ནི། ས། ས། ཡ། ཡ། ར། ར། ལ། ལ། ཤ། ཤ། ས། ས། ཨོ། དེ་ལྟར་ངས་རྗེས་ལ་ཡང་བསྐྱར་གཅིག་ཀློག་ཨ་ལོ། དགྲ་འདུལ་ཀུན་བཟང་། དགྲ་འདུལ་འགྲིགས། དགྲ་འདུལ་ཀུན་བཟང་འགྲིགས། དང་པོ་འགྲིགས། ཡ། དེ་རྗེས་ལ་བསྟན་འཛིན་དབྱངས་སྒྲོལ། བསྟན་འཛིན་དབྱངས་སྒྲོལ་གཅིག་ཀློག་དང་། བསྟན་འཛིན་དབྱངས་སྒྲོལ་ཀློག་ཨ་ལོ། ག། ཁ་མ། ང་། དང་པོ་དེ་ག་རེ། ང་བྱས། ཁ། ང་། ཆ། ཇ། ཉ། ན། ཕ། བ། མ། བ། ཟ། ཡ། ར། ལ། ཤ། ས། ཨོ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དཔེ་ཡག་པོ། དེའི་རྗེས་ལ་བསྟན་འཛིན་ཆོས་ཀུན། བསྟན་འཛིན་ཆོས་ཀུན། བསྟན་འཛིན་ཆོས་ཀུན། ཁ། ག། ག་ག་ག་མི་འདུག་ག་མི་འདུག་ཁ་བྱས་ནི། ང་། ཨོ་ང་བྱས། ཆ། ཨོ་ཨོ། ཇ། ཉ། ན། ཕ་ཕ་ཕ། བ། བ། ཨ་ནི། བ་བྱས་ཨ་ནི། བ། ཨོ། མ། ཨོ། ཝ། ཝ། ཨ་ནི། ས་ཡོད་མ་རེད། ས་ས། ས། ས། ཨོ་ས་བྱས། ཨ་ནི། ཡ། ཡ། ཨ་ནི་རྗེས་ལ་ག་རེ། འདི་རྗེས་ལ་ག་རེ། ར། ར། ར་ལ་ཤ་ས། ར་ལ་ཤ་ས། ཨོ་ཧ་གི་ད། ར་ལ་ཤ་ས། ཨོ་ཡ། ད་འདི་རྗེས་ལ་སུ་ལྷག་སོང་། ཁང་གསར་ཚེ་སྒྲོན། ཁང་གསར་ཚེ། ཁང་གསར་ཚེ་སྒྲོན། ཁ་ང་ཙ་ཚ་ཉ་ད་བ་བྷ་མ་ཝ་ས་ཧ་ཡ་ར་ལ་ཤ་ས། འདི་ག་རེ། འདི་ག་རེ། འདི་ཀློག་དང་འདི། པ། ཨོ་ཕ་རེད་ད། ཕ་ཕ། པ་ཕ་ལབ་ཡོད། ང་ཚོ་ཕ་ཕ་ལབ་བྱས། འོ་འདིར་ད། ཡ་ད་ངའི་རྗེས་ལ་ཚང་མ་ཀློག་ཨ་ལོ། ཚང་མ་སྐད་གློད་ཨ་ལོ། ཚང་མ་སྐད་གློད་ཤོག་ཚང་མ་སྐད་གློད་ཤོག་ཚང་མ་སྐད་གློད་ཨ། ཨོ་ཡ། ཨོ་ཡ་ཡིན་ད། གའོ་ས་ལ་གསལ། གའོ་ས་ལ་གསལ། ཨོ་གའོ་ས་ལ་གསལ། གའོ་ས་ལ་གསལ། བ་ཡ་བཏགས། བ་ཡ་བཏགས། བྱ་འགྲེང་བུ། བྱ་འགྲེང་བུ། བྱེ་ད་བྱེད། བྱེ་ད་བྱེད། ར་ཀ་བཏགས། ར་ཀ་བཏགས། ཀ་ཡ་བཏགས། ཀ་ཡ་བཏགས། ཀྱ་ང་བརྐྱང་། ཀྱ་ང་བརྐྱང་། པ། པ། འ་གི་གུ་འི། འ་གི་གུ་འི། མ་གི་གུ་མི་ང་མིང་། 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 གསལ་བྱེད། གསལ་བྱེད། རྐྱང་པའི། རྐྱང་པའི། མིང་། མིང་། ཨོ་ཡ། ཨོ་ཡ་ད་ལྟ་ཤོག་རང་ཚོ་དེ། ཨོ་ཡ་ད་དེ་ལྟ་དེ། དང་པོ་དེ་ག་རེ་འདུག་དང་པོ་དེ་ག་རེ། ཁ། ཁ། རང་ཚོ་ལ་ཁ་ཡོད། ཁ་ཡོད་མེད། ཡོད། ཁ་ཡོད། ཨ་ལས་ཁ་ཡོད། ཨ་ནི་ང་སུ་རེད། ང་ལ་ན་ཧ་གོ་ཡ་ང་། ང་། ཨོ་ང་། ང་བྱས། ཨོ་ཡ་ང་བྱས། ཨ་ནི་འདི་གསུམ་པ་དེ་ཆ་རེད་དོ། ཆ། ཆ་ལབ་ན། ཆ་ལབ་ན་ག་ལབ་རེད། གཅིག་པ། གཅིག་པ་ཆ་གཅིག་རྐང་གཅིག་ལ་ཆ་གཅིག་ཡོང་གི་རེད། ཡོང་གི་མ་རེད། དེ་ལྟ། ང་ལ་ལྟ། རང་ཚོ་ལྟ་དེ། དེ་ལག་པ་ག་ཚོད་འདུག་ལག་པ་གཅིག་ལག་པ་གཅིག་འདུག་ད་ལག་པ་གཉིས་བྱས་ན་ཆ་ཆགས་ཀྱི་རེད་ཨ། ཆ་ཆགས་ཀྱི་མ་རེད། ཆ་གཅིག་དེ་ཆ་འདུག་གཅིག་པ་གཅིག་པ་ཆ་འདུག་འོ་དེ་ལ་ཆ་ལབ་པ་རེད་ད། ང་ཚོ་ངས་དེ་ལ་པར་བཞག་འདུག་ལམ་ཁ་ལ་ཆ་ལ་ཆ་གཅིག་བྱས། ཨོ་ཡ། གཉིས་པ་དེ་ལ་ཇ། ཇ་འཐུང་གི་ཡོད། རང་ཚོ་ཇ་འཐུང་གི་ཡོད། ཇ་འཐུང་གི་ཡོད། ཇ། ཇ་འཐུང་གི་ཡོད་མེད། ང་མཚམས་མཚམས། མཚམས་མཚམས་ཇ་འཐུང་གི་ཡོད། ཨོ་ཡ་ཇ་བྱས། ཨ་ནི་ཉ་ཟ་ཡོད། ཉ་ཉ་ཉ། ཉ་ཟ་གི་མི་ཡོད། ང་ཉ་ཅི་ཟ་ཡོད་ཞིམ་པོ་མི་འདུག་ཨ་ལས་ཉ་ཟ་ཉ། ཞིམ་པོ་མི་འདུག་ཉ། ཨ་ལས་ཤ། དེ། བསྟན་འཛིན་ཆོས་ཀྱིས་ཉ་ཟ་ཡོད། བསྟན་འཛིན་ཆོས་ཀྱིས་ཉ་ཟ་ཡོད་ཟ་མེད། བསྟན་འཛིན་ཆོས་ཀྱིས། ཉ་ཟ་ཉ་ཞིམ་པོ། ཨ་ལས་ཉ་ཞིམ་པོ་མི་འདུག་ཨ་ལས་ཉ་ཞིམ་པོ་ཡོད་ས་མ་རེད་གོ། ཨོ་ད་དེ། ཡ་དེ་རྗེས་ལ་ག་རེ། ན། ན། ང་ནད་པ་རེད་དེ། ཨོ་ང་ན་གི་འདུག་ལབ་ཡོད། ང་ན་གི་འདུག་ང་མགོ། ན་གི་འདུག་ང་མགོ་ན་གི་འདུག་ལབ་ཡོད་རང་། ང་མགོ་ན་གི་འདུག་ལབ་ཡོད། ཨོ་དེ་ད། ཨོ་དེ་ང་མགོ་ན་གི་འདུག་ལབ་ངུ་ཡ་ཨོ་དེ་རེད་དེ། ཨོ་དེ་ན། ན་བྱས། ཨ་ནི་ཕ་དེ། ཕ་ལབ་ན། ཕ་དོ་ལབ་ཅོ། ཨ་ཕ། འོ་དེ། ཨ་ཕ། ཨ་ཕ་ལབ་ཕ་རེད་ད་ཕ། ཕ་ལ། ཕ་ལ་ལབ་ཅོག་འོ་དེ་རེད། ཨ་ནི་བ་ཕྱུགས་མཐོང་ཡོད་བ་ཕྱུགས། འོ་མེ། ལབ་ཡོད་ར་བ་ཕྱུགས་མེ་ལབ་མ་རེད། བ་ཕྱུགས་སྐད་ག་རེ་རྒྱག་ཡོད་རེད། མེ། དེ་ད་དང་པོ་དེ་ད་བསྟན་འཛིན་དབྱངས་སྒྲོན་ད་བ་ཕྱུགས་སྐད་ག་འདྲ་རྒྱག་ཡོད་རེད། བུ། བུ་ལབ་ཡོད་ར། འོ་ཡ་བསྟན་འཛིན་འཇིགས་མེད་བ་ཕྱུགས་སྐད་ག་འདྲ་རྒྱག་ཡོད་རེད་ལབ་ད། ཨུ་ལབ་ཡོད་ར། པེ་པེ་ལབ་ཡོད་རེད། ཡ་ད་བསྟན་འཛིན་ལྷ་མོ་བ་ཕྱུགས་སྐད་ག་འདྲ་རྒྱག་བསྟན་འཛིན་ལྷ་མོ་བ་ཕྱུགས་སྐད་ག་འདྲ་རྒྱག་ཡོད་རེད། ག་འདྲ་རྒྱག་ཡོད་རེད། ག་འདྲ་སྐད་ག་འདྲ་རྒྱག་ཡོད་རེད། བ་ཕྱུགས་སྐད་ག་འདྲ་རྒྱག་ཡོད་རེད། ཨུ་ཨུ་ལབ་ཡོད་ར། ཁང་གསར་ཆོས་སྒྲོན། ཁང་གསར་ཆོས་སྒྲོན་སྐད་ག་འདྲ་རྒྱག་ཡོད་རེད། བ་ཕྱུགས་སྐད་ག་འདྲ་རྒྱག་ཡོད་རེད། མེ། མེ་ལབ་ཡོད་ར། ཨ་ཡ། ད་འདི་བྱས་དགྲ་འདུལ་ཀུན་བཟང་། དགྲ་འདུལ་ཀུན་བཟང་། དགྲ་འདུལ་ཀུན་བཟང་དེ་བ་ཕྱུགས་སྐད་ག་འདྲ་རྒྱག་ཡོད་རེད། ཨོ་ཡ་བུ་བྱས། ཡ་ད་དེ་ག་རེ། ཨ་མ་ལབ་ཡ། ཨ་མ། ཨ་མ། མ། མ། མ་དོ། ཨ་མ། ཨ་མ་ངའི་ཨ་མ་ལབ་ཡ་དེ་རེད་དེ། ངའི་ཨ་མ། བྱམས་སེམས་ཅན་གྱི་ཨ་མ་ལ། འོ་དེ་ད་ཨ་མ་ལབ་དེ། འོ་དེ་རེད་ཨ་མ། ཨ་ནི་ཝ་མོ། རང་ཚོ་ཝ་མོ་མཐོང་མྱོང་ཡོད། ཝ་མོ། ཝ་མོ་མཐོང་མྱོང་ཡོད། ཝ་མོ། མཐོང་མ་མྱོང་། ཝ་མོ་བྱས། ཨ་ནི་རང་ཚོ་ཁ་ལག་ཟ་ཡོད་དེ། ཁ་ལག་ཟ་ཡོད་དོ་དེ། བུ་མོ་ཆུང་ཆུང་དེ་ཁ་ལག་ཟ་ཡོད་དེ། ཟ། ཟ། འོ་དེ་ཟ་བྱས། ཨ་ནི་དེ་ཡ་རེད་ད། དེ་ཡ། ཡ་ཧ་གོ་ཡ། ཡ། དེ་ཆ་བྱས་པ། ལག་པ་ཆ་བྱས་པ། ཡ་རེད་ད། ཡ། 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 ཡ་བྱས། ཡ། ད་ར་ཧ་གོ་ར། ར་ག་རེ། ར། ར་སྐད་ག་འདྲ་རྒྱག་ཡོད་རེད། ར་ཁ། མེ་ལབ་རེད། མེ། ཨོ་ཡ། ཨོ་ཡ། ད་ལ་ཕུག་དེ། ལ་ཕུག་ཟེར་ཉོ། ལ་ཕུག་ལ། ལ་ཕུག་ལ་ཕུག་ང་ཟ་མྱོང་མེད། ཤ་ཟ་ཡོད། ཤ་དེ་ཤ། ཤ། ཨ་ནི་དེ། ཨོ་ཡ་དེ་ས་རེད་ད། ཨོ་ཡ་ཚང་མ་སྐད། ཨོ་ཡ་ད་དེ་ད་ཚང་མ་སྐད་བཀག་ལོ། ཚང་མ་སྐད་བཀག་ད་ང་མི་གཅིག་ཅིག་ཡིན་ད། ཚང་མ་སྐད་བཀག་དང་པོ་དགྲ་འདུལ་ཀུན་བཟང་ཡིན་ད། གཞན་པ་ཚང་མ་སྐད་བཀག་ལོ། ཡ་དགྲ་འདུལ་ཀུན་བཟང་ཡིན་ད། དགྲ་འདུལ་ཀུན་བཟང་བཀྲ་ཤིས་བདེ་ལེགས། དགྲ་འདུལ་ཀུན་བཟང་གོ་ཚེ། དང་པོ་དེ་ག་རེ་རེད། དང་པོ་དེ་ག་རེ་ལབ་ད། ཀ་ཁ་ག། བྱས། ཨ་ནི་གཉིས་པ། གཉིས་པ་དེ་ག་རེ། གཉིས་པ་དེ། གཉིས་པ་དེ། ང་། ང་གོ་ང་དེ། ང་། ང་། སོ་སོ་སོ་སོ། ང་། ཨོ་ཡ། གཉིས་པ་དེ། གསུམ་པ་དེ་ཆ། ཆ། ཆ་ལབ་ན་གཅིག་པ་དེ། གཅིག་པ་གཅིག་པ་བྱེད་དོ། ཧང་གོ་གཉིས་དོ། ཤུ་གཉིས་དོ། ཆ། ཨོ་ཆ་བྱས། ཨ་ནི་འདི་ག་རེ། བཞི་པ་དེ། ཚ། ག་རེ་གཏོང་དགོས་རེད། ཨོ། ཨ་ནི་འདི་སྔོན་པོ་དེ་ག་རེ། སྔོན་པོ་དེ་ག་རེ་རེད། ཉ། ཨོ་ཉ་བྱས། ཨ་ནི་འདི། འདི་ག་རེ་རེད། ནད་པ་ལབ་ད། ནད་པ། ནད་པ། ང་ན་ཡི་འདུག་ལབ་ད། ང་ན་ཡི་འདུག་ལབ་ཡིན་འདྲ། འོ་འདི་ན་དེ་རེད་ད་ན། གོ་ཚོད་ས། ཨ་རུ་ང་འདུག་ལབ་ཡ། ཨ་རུ་ང་ཅིག་ཡོད། ང་ན་ཡི་འདུག་ལབ་ཡ། འོ་འདི་རེད། འདི་ག་རེད་ད། འདི་ག་རེ་རེད། ད་འདི་ག་རེད། དགྲ་འདུལ་ཀུན་བཟང་དེ་ཕ། ཕ་ལབ་ད་ཕ། ཕ། ཕ། ཕ་རི་ཕ་ཕ། དགྲ་འདུལ་ཀུན་བཟང་དེ་ཕ་ལབ་ད་ཕ། ཕ། ཕ། ཨ་ཕ། ཨ་ཕ་ལབ་ཡ། འོ་འདི་ག་རེད། འདི་ག་རེད། བ་ཕྱུགས། ཨོ་བ་ཕྱུགས། ཨོ་ཡ་འདི་ག་རེད། ད་འདི་ག་རེད། བ་ཕྱུགས། འདི་ག་རེད། མ་ལ། མ། མ། ཨ་མ་བྱས། འདི་ག་རེད། འདི་ག་རེད། ཝ་མོ། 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 ཝ་མོ་ལབ་ད། ཝ་མོ། དགྲ་འདུལ་ཀུན་བཟང་ཝ་མོ་ལབ་ད། ཝ་མོ། ཨོ་ཡ། འོ་དེ་དེ་འདི་ག་རེ་འདུག་ཁ་ལག་འདི་ཁ་ལག་གང་ཅི་ཁ་ལག་ཟ་ཡོད་དེ། ས། ས་འདི་ས་ལ་ཀུ་ཇི། ཀུ་མི་འདི་སེ་ལ་ཀུ་ཇི། ཀུ་ཇི་ཀུ་ཇི་སེ་ད། དེ་ག་རེ་ཡ། ཨོ་དེ། དེ་ཡ་རེད་ད་ཡ། ཡ་ལ། ཡ་མ། ཡ་གཅིག་ཡ་གཅིག་ཡ་གཅིག་རྐང་གཅིག་བྱས། ཨ་ནི་གསུམ་པ་འདི་ག་རེ། ཁ་ལ། ཁ་ལ་ཡི། ལ། ཁ་ལ་ཡི། ལ་ཕུག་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 ལ་ལ་སྨྱུག་གུ་ལ་ཕུག་ཨའི་མ་རེད་ད་ལ་ཕུག་ལ་ད་ལ་ཕུག་ཨོ་ཨོ་ཡ་འདི་ག་རེ་ཐ་མ། ཨོ་ལ་ཕ་ཅིག་ཕུ་ག་ཕུག་ལ་ཕུག་བྱས། ཨ་ནི་འདི་ས་རེད་ད་ས། གོ་ཚོད་ས། ས། གོ་ཚོད་ས། ལ་ལ་ས་སྨྱུག་གུ་ལ། ཨོ་ཡ། དགྲ་འདུལ་ཀུན་བཟང་འགྲིག་སོང་། དགྲ་འདུལ་ཀུན་བཟང་འགྲིག་ད་འདི་རྗེས་ལ་བསྟན་འཇིགས་མེད། བསྟན་འཛིན་འཇིགས་མེད། བསྟན་འཛིན་འཇིགས་མེད་འདི་ག་རེ། ག་ཨ་ནི་འདི་ག་རེ། ང་། འདི་ག་རེ། ཇ། ཆ་ལ་ད་ཆ། ཆ་ལབ་ན་གཉིས་ཡོད་ར། གཉིས་ལ་ཆ་ར། གཅིག་རྐང་གཅིག་ལ་ཆ་ཡོད་མ་ར། ཆ་བྱས། འདི་ག་རེ། ཇ། ཇ་ལ་ད། ཡ། ཨ་ནི། འདི། འདི་ག་རེ། ན། ན། ན་བྱས། ཨ་ནི་འདི། ཕ། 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 འདི་ཕ། ད་ག་རེ། འདི་ག་རེ། མ། འདི་ག་རེ། བ། ཞ། ཨ་ནི་འདི་ག་རེ། ཟ། འདི་ག་རེ། ཡག་པོ་འདི་ག་རེ། ཟ་བྱས། འདི་ཁ་ལག་ཟ་ཡི་དོ། འདི། ཡ། འདི་ག་རེ། ར། འདི། ཨ། ལ། ལ། ལ་ལ་ད་ལ། ལ་བྱས། ཨ་ནི་འདི། ལ་བྱས་འདི་ག་རེ། ཆ། འདི་ག་རེ། ས། ས། ལ་ཕུག་ལ་ད་ལ་ཕུག་ལ་ཕུག་ཨོ་ཡ། ཐུགས་རྗེ་ཆེ། ཨོ་ཡ་ད་བསྟན་འཛིན་ཆོས་ཀུན། བསྟན་འཛིན་ཆོས་ཀུན། བསྟན་འཛིན་ཆོས་ཀུན་འདུག་བསྟན་འཛིན་ཆོས་ཀུན་ཡོད། ཨ་ནི། ཁ། ཨ་ནི། ང་། ཨ་ནི། ཤ། ཨ་ནི། ཤ། ཆ། ཆ། ཆ་ལ་ད། ཨ་ནི། ཉ། ཉ། ཨ་ནི་འདི། ན། ཨ་ནི་འདི། ཨ་ནི། ཨ་ཕ། ཨ་ཕ་ཨ་ཕ་ལས་ཡོད་ཕ་རེད་ཕ། ཕ། ཕ། དེ་ཕ། དེ་མ་བྱས། ཨ་ནི་འདི་ག་རེ། འདི་ག་རེ། མ། བ་མོ། བ་མོ་བྱས། ཨ་ནི་འདི་ག་རེ། ཟ། ཁ་ལག་ཟ་བྱས། ཨ་ནི་འདི་ག་རེ་ཡ། ཡ། འདི་ག་རེ། ར། ར། ར་ལ་ད། ལ་བུ། འདི་ག་རེ། ལ་བུ་དཔེ་ཡག་པོ། འདི་ག་རེ། ཐ། ཤ། ཤ། འོ་འདི། ཤ་ལ་ད། ཤ། འདི་ཤ་ར། ས། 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 ས་ལ་ད། ས། ས་ལ་དེ་བསྟན་ཆོག་གི། འོ་ཡ་ཐུགས་རྗེ་ཆེ། ཡ་དེ་རྗེས་ལ་ཁང་གསར་ཚེ་སྒྲོན། ཁང་གསར་ཚེ་སྒྲོན། ཁང་གསར་ཚེ་སྒྲོན་ད་ལ་ཁང་གསར་ཚེ་སྒྲོན། ཨོ། ཀ། འདི་ཀློག་འདི་ཀློག་ད། ཁ་བྱས། ཨོ། ཁ། ང། ང་། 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 ང་བྱས། ཤ། ཨོ། ཤ། ཨོ། ཨོ། ཉ། ཉ། ཨོ། ན། ཨོ། པ། ན། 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 ཕ། ཕ། ཕ་བྱས། ཕ། ནི་འདི། ཕ། དེ་ག་རེ། མ། ཨ་མ། དེ་ག་རེ། མ། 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 མ་ལ་དང་མ། མ། མ། མ་ལ་དང་མ། མ། མ། ཨ་ནི་འདི་དེ་ག་རེ། དེ་ག་རེ། བ། བ། འོ་ཡ་དེ་ག་རེ། ས། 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 ཨ་ནི་འདི་ག་རེ། ཡ། ཡ། ར། ཡ། ར། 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 ཤ། ཤ། ས། ར་བྱས་ཨ་ནི་ལ། ལ། ལ། ས། ལ། ས། ཤ། ས་ལ་དང་ས། ས། ལ། ལ། ཤ། ཤ། ས། ས། ལོ། འོ་ཡ་ཐུགས་རྗེ་ཆེ། ད་བསྟན་འཛིན་དབྱངས་སྒྲོན། བསྟན་འཛིན་དབྱངས་སྒྲོན་གཅིག་ཀློག་དང་། ཨོ། འདི་ཀློག་འདི་ཀློག་དང་། ཁང་གསར་དུས་སུ་ད་བསྟན་འཛིན་དབྱངས་སྒྲོན། འདི། ཁ། ཁ། འདི་ཀློག་དང་བསྟན་འཛིན་དབྱངས་སྒྲོན། ཁ། ནི། ང་། ང་། འོ་ཡ་ད་ང་བྱས་ནི། ཆ། ཨོ། ཇ། ཉ། ན། ཕ། བ། མ། བ། ཟ། ཡ། ར། ལ། ཤ། ས། ཨོ་ཡ་ཐུགས་རྗེ་ཆེ། ཡ། བསྟན་འཛིན་ལྷ་མོ། ཁ། ང་། ཆ། ཇ། ཉ། ན། ཕ། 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 ནི། མ། བ། ཟ། དེ་ག་རེ། ཡ། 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 ནི། ཡ་བྱས་ནི། ར། ལ། ཤ། ས། ཨོ་ཡ། དུས་སུ། ཨོ་ཡ་ཚང་མ་ཉན་ཨ། ད་ལོ་ཚང་མ་ཉན་ཨ། ཚང་མ་ཉན་ཨ། ད་ག་རེ་རེད། ངས་ད་ལྟ་རང་ཚོ་འདི་བྱེད་རྒྱུ་དེ་ངས་རང་ཚོ་ལ་པར་རྒྱབ་བཏང་ཡོང་གོ། ཨ་ནི་རང་ཚོ་ཡག་པོ་བྱས་ནས་མར་བཤུས་ཨ་ལོ། གོ་ཚོད་ཟེར་ཚང་མ། ཨ་ནི་ང་ཚོ་དེ་རྗེས་མ་གཟའ་སྤེན་པ་ལ། རྗེས་མ་གཟའ་སྤེན་པ་ལ་ང་ཚོ། གཟའ་སྤེན་པ་ལ་ཁ་སང་ངས་ད་ལྟ་ངས་དྲི་བ་བཀོད་ས་འོང་དེ་ཚང་མ་ཡག་པོ་སྦྱང་། ང་ཚོ་ཡིག་ཚད་བཏང་ཡར་ད་ལོ། ཁ་ནས་ཡིག་ཚད་བཏང་ཡར་ད། ཀློག་སྟངས་ག་འདྲ་ག་འདྲ་སྦྱང་། ཀློག་སྟངས་ཡག་པོ་ཅིག་སྦྱང་ཨ། ལོ། ལོ། ལགས་སོ། ལགས་སོ། ཨ་ནི་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། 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 ཨ་ནི་སང་ཉིན་མཇལ་ཡོང་། ཐུགས་རྗེ་ཆེ་རང་། ཐུགས་རྗེ་གནང་། ཐུགས་རྗེ་གནང་རྒན་ལགས། ཆེ་ན་རྒན་ལགས། Bene, bene, bene. Ecco cosa stai facendo. Cosa? Cosa stai facendo? Sto giocando l'altra volta, non ti ricordi? Non c'è stato. Guarda cosa ti Aspetta. Cosa fai? Dai, Simonella. Ma come sei bella, mamma mia. Così qua ci sono e non è più. Io so Che bella! Io so già. Se ti ricordi la, come si dice, lingua italiana, ti ricordi? Sì. Tutto? Sì. Che brava che sei, mamma mia. Ma tu parli lingua tibetana, parla lingua italiana, inglese, mamma mia, amore? English. English anche, guarda, tre lingue parli tu, mamma mia. E anch'io. Quando io sono alla English class faccio talk English e io ce l'ho tantissimo friends che faccio. Che bello, sei troppo brava, guarda. Questo era quando c'aveva 6 anni. Meglio così, Tashi, eh? Capito, amore? Sei troppo brava, guarda. Come parli bene inglese, guarda. Dopo devi segnare da Dule, eh? Ce la fai, amore? Sì. Eh? Lo segni, eh? Fai online con la Dadul? Sì, sì, ma però io so come si fa il gruppo, mi ha insegnato. Creiamo gruppi. Dai, dai, sì, sì, sì. Così ti insegna, sì, Dadul, sì, ci diventa la maestra. Sì, sì. E anche te la cosa. Ok, intanto mi preparo, prima abbandono e poi torno, eh. Non abbonda, sta ancora qui per un secondo e poi arrivo, capito? Bonda, io non bonda, ok? Ok. Non ho capito cosa hai detto. Hai detto? Io ho detto che non bonda, ok? Non abbandoni? Ok, io faccio subito il gruppo. No. Ciao. Ok, Vando, non sono di là, io faccio.